ཚེ་རིང་ང་ལ་འགྱུར་བ་བཏང་ཤག You need some donation? Yes. Of course. 84,000. སྒོ་ཕྱེ་སོང་འགྲོ། ད་ག་འདྲ། ང་ཚོ་འཛིན་གྲྭ་ཡ་སྔོན་མ་ལོ་ཡོད་དཀའ་ལས་ཀྱི་ནི་ཡོང་གོ་ལ་ཟེར། འབུམ་ཕྲག་འབུམ་ཕྲག་འདི་ད་ཡིན་ན་ཞེ་མ་འདི་མ་འདི་ལ་གཅིག་འདི་ང་ཚོ་གི་བགྲོ་གླེང་ཆེན་པོ་ཆགས་ཡོད་རེད། ངས་འདི་དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོག་དངོས་གནས་ཤོག་ཁུ་སིམ་གྱི་མཚན་མོ་རླུང་ཆགས་ག་རེ་མི་འདུག་ལག་མི་འདུག་དེ་ལ་ལག་ཁོ་རང་གནས་སྟངས་ཁོ་རང་མི་འདུག་ཞེ་ན་ཚོགས་པའི་དེ་འདུག་ད། ཞེ་ན་ད་དངོས་གནས་རེད་ད། ངས་སོ་མ་སོ་ད་ཌའི་རེག་འགྲོ་རེད་ཞེ་ན། ཡ་ཅིག་ངའི་རྐང་པ་རབ་ལ་ཡིབ་དེ་ད་ཡིབ་དེ་ད་ཅོག་སོ་ད་ངའི་ཡིབ་དེ་ད་ད་ད་མ། ངའི་རྐང་པ་རབ་ལ་དེ་ཨ་ཅེ། ངེས་པར་ཁྱེད་རྐང་པ་ག་འདྲེ་ན་གྱོང་མ་ཤེས་པ་རག་མ་ད། ང་ཚོ་ཇི་ཐུབ་ད། པ་ཇི་ད་པ་ཇི་ད། ད་ད་ཇི་ད་ཇི། ཁ། ཆུང་ར་ཤ། Oh my God. ཁྱོད་རྐང་མ་ཁྱོད་རང་རྐང་པ་དམ་གཅིག་འདུག་སྟེ། དེ་ངའི་འབྱུང་པོ་ད་ངའི་འབྱུང་པོ། ད་ཤ་ཤ་ཇི་ད་རྩེད་མོ་རྩེད་མ་འདུག་ཆུང་། ཁྱོད་དེ་ཚོ་དངོས་གནས་རེད། ཨེ་ཁྲ་སྟེ་ཡོང་དེ་ཚོ། ད་ལ་ད་ཨ་རི་ཟེར་མ་ཐུབ་ད། ཨ་མཛེས་མ་འདི་དང་མ་འདི་འདི་ལག་པ་ཆེན་པོ་ཞིག་གི་བེད་སྤྱོད་བཏང་ཨར་སྦོམ་པོ་འདི་ཚོ་ཡ། འདི་ཆུ་འདྲ་ཅིག་འདུག་ག་རེད། ཅི་འཇོ་མོ་འོ་རང་ད་ལས་བའི་དེ་ད་ད་གི་ཚོ། ཆ་དེ། ཆ་དེ། ཤ་ཤ་རིན་ད་ལོ། ཁ་ལ། ཨ་མ། མི་ཡི་ཟེར། ཟེར་ཡིན། འདི་རྒྱལ་འཛོམས་མ་ཅིག་ཁ་ལ་རེད། འདི་རྒྱལ་འཛོམས་མ་ཅིག་ཁ་ལ་མ་ད་འདི་འདི། ཀ་རེ་ལ་ཅི་ཀིན། ཅེ་དར་ཏིང་། རྐང་པ་སེར་དགོས། ཡ། རང་དབང་། ཡ། འདི། མ་རེད་རྒྱལ་འཛོམས་ཡང་ན་ག་ལ་ཡག་སྤེན་ཚེ་ག་ལ་ཡག་སྤེན་ཚེ་ག་ལ་དུས་ཚོད་མང་སེ་དོ། ཆེན་པོ་སྤེན་ཚེ་ག་ལ་ཡག་དོ། ཡང་ན་ཅི་ཁུ་ཡ། ཅི་ཁུ་ཡ་ལ་བཏང་ན་ཡང་འདྲ་རེད་དོ་ག་རེ། ཨ་མའི་འཛིན་ཐོག་ལེ། ག་རེ་ག་རེ་ད་རེ་ཤེས། ད་རེ་ཤེས་ཞིག་དེ་གོ་ལ་དེ། འོ་དེ། གར་བཏང་ད་ཡང་ལ་ག་ལ་བཏང་། ཡང་ལ་ག་ལ་དེ་ད་ལྟ་ཡང་ང་ཚོ་ག་དེ་འབྱུང་བ་འཁྲུག་གམ་ཡ་འབྱུང་བ་འཁྲུག་གམ། འབྱུང་བ་སྙོམས་པོ་བཞག་ན་འདི་འདྲ་ཡོད་དེ་རོ། འབྱུང་བ་སྙོམས་པོ་ཡོད་ན་འདི་འདྲ་ཡོད་རོ། ཨིན་ཇི་ཞིག་གོ་ལ་རེད། ཨིན་ཇི་ཡང་ལ་ག་ལ་ཡག་དུ་སྤེན་ཚེ་ག་ལ། ཉི་ཉི་ཊྲའི། མོ་དེ་ཚང་མ་དེ་བཀྲམ་ཞིག་ཡང་ལ་ག་ལ་དེ་ཡག་ད་ག་རེ་ཡག་ག་དུ་ད་ཉི་ཉི་ཊྲའི་ཞིག་ནི། འདི་ལས་ལ་འདུག་འདི་འདི་ཁ་ལ། ཨ་མ་ད་ཚང་མ་དེ། ཚེ་འདིར་ཚང་མ་དེ། མོ་མོ་རང་མོ་རང་སྣོན་པའི་བྲིས་ཤག་སྣོན་པའི་མོ་ཡོད་ང་ཚོ་ཡོད་ར་འདི་དེ་ལ་འདི་ལན་ཕན་མ་ར། མོ་རང་གི་སྣ་མོ་རང་གི་སྣ་དེ་བྲིས་ཤག་མོ་རང་སྣ་དེ་དེ་དཀྱིལ་མ་བྲིས་ཤག་ནོར་ཚར་གི། དེ་དཀྱིལ་མ་དེ་དེ་མོ་ལ་དེ་ལས། གོ་ལ་གྲུབ་མོ་སྐྱ་རེད། མོ་རང་ཡོད། ཀ་ལ་ཤི་ར་བཏང་ཤག་མར་ད། ཨུ་ཚུགས་ཡ་ཡོད། ཨུ་ཚུགས་འདི་ཡ་དུ་རུ་ཨུ་ཚུགས་ཤག་འདི་ཡ་ཡོད། ད་དེ་རི་ཕ་ལེག་སི་ཨོ་ཕི་ག་ལ་ད་ལབ་ད་ལབ་ནོ་ཇོག་ལབ། ཡ་འདི་ལ་འཇོག་བཟོས་ད་ཡིན། འཇོག་མི་འདུག་ལ་ལ་དེ། མོ་ཁ་ཡོད་ཡག་པ་ལ། ཁྱོད་ཚོ་དེ་ཡག་པོ་ཡོད། ཁྱོད་ཚོ་ཡིད་མ་ཆེས་ན་ལྟ་ད། ཁྱོད་ཚོ་ཡིད་མ་ཆེས་ན་ལྟ་ད་དེ། ཨ་མ་འདི་ལ་ཆ། Oh my god, oh my god. Oh my god. འདི་ཀ་ལ་དང་ན་ལ་པོར་དུ་ལོ་ཆུ་ན་དང་། ཨེ་དང་གུ་ར། འདི་ཌ་བལ་དང་ཨ་དེ་འདི་ཞིག་ཨེ་ཞིག་ད་འདི་སྐོར་ཆུག་སུ་རེད། འདི་ཀ་ལར་གནང་ད་ཤི་ཡ་ཉི་མ་འཛིན་གྲྭ་ཆུང་ཆུང་བླ་མ་སེ་གི་ལ་སའིཌ་གཅིག་པ་ལ་འགྲོ་དེ་ལ་བླ་མ་སེ་འོ་དེ་བེད་སྤྱོད་དང་ཨ་ཏི། ཡ་ཡ། དེ་ཚོ་པ་ནི་ངན་དེ་ཤི། དེ་ཚོ་པ་ནི་ངན་དེ་ཤི། ག་ཚོད་ཡོད་ད་ག་ཚོད་ཡོད། ད་ཤེས་པ་དེ་ཤེས་ད་ཤེས་པ། དེ་འཛོམས། དེ་འཛོམས་ཁྱོད་ཚིག་ན་འཛོམས་ནས་ད་ཡག་བཏང་ཡོད། तुमने मुझे कब देखा? ངོ་ཚ་མེད་ངོ་ཚ་ཡོད། ཇོ་པེ་ས་ཚར་ངོ་། ཇོ་པེ་འགྲོ་ས་མེད་ལ་ངོས་དང་ནི་ཤིན་ཏེ་དེ་ས་དོད་དང་། པར་རྒྱག་ཡིན་པར་རྒྱག་བྱེ་མ་འདི་ངོས། མོ་མོ། ཨི་ཊ་ལི་ཡན་འདི་ཚོ་ང་ཚོ་པར་རྒྱག་ས་ཚར་ངོ་། ང་ཚོ་ས་ཆ་མི་འདུག་ར། ར་ར་དགོས་ར་ར་སུ་ལ་དགོས། ཁ་ལ་བྷི་རེག་རེད་ཝའི། སྐད་རྒྱབ་ལ་མེད་ད་ར། འཇིག་གི་མ་ཡ་མ་ཤེས། ཨེ་འདི་ཁྱོད་གཅིག་པོ་ཟ་ཡ་མ་འདུག་འདི་ནི་པོ་ཚང་མ་བཀྲ་མེད་ར་ཁ་ཆུ། ཁ་ལ་ཡ་ཁ་ལ་ཡ་ཝའི། ད་འདི་སུ་ཁྱོད་རང་ཁྱོད་རང་ཁ་ལ་ར་མ་མ་གི་མ་གི། ད་རེ་ཞིག་ལ་ད་ནི་ཁྱི་ལས་ཤི། འདི་མ་ལ་མ་དེ། འདི་ཞིག་ལོག་ལོག་ཏུ་མང་དགོས་ཁྱི་མ། ཞིམ་མདོག་ཏུ་དུ་ཝའི། ཕྱི་ནང་གསང་ཚིག་གཏན་ལ་ཕབ། རྣོ་རྟོག་ངེས་ཤེས་གསལ་བ་སྟོན། དེ་རིང་གི་ཆོས། རྣོ་བའི་མུ་སྟེགས་སྲིད་རྩེ་བྱེད་འཛིན་པའི། སུ་སེམས་ར། འདི་ང་རྒྱལ་ལ་ནི་རགས་པ་ངོ་འདོད་ཆགས་ཆགས་ཐུབ་རེད། ད་འདོད་སྲེད་དང་འདོད་ཆགས་གཉིས། ཚང་མ་ལོ། དེ་རིང་ང་ཚོ་ཡོད་གཟའ་མིག་དམར་ཡོད་གཟའ་མིག་དམར། ཨ་ནི་ང་ཚོ་དེ་རིང་ག་རེ་ལབ་ན་ཨ་ནི་ཚེས་བཅུ་འཁེལ་བ་རེད། ཨ་ནི་འོ་ནི་ང་ཚོ་ཚང་མ་ཡོད་ཨ་ནི་མཆོད་ཁང་ནང་ལ་ཡོད་ཀོ་ལེ་ཇི་མཆོད་ཁང་ནང་ལ་ཡོད་ཨ་ནི་གཞོན་ནུ་སྐྱོར་ག་འགྲོ་ཡ་རེད། ཨ་ནི་ཚེས་བཅུ་བ་ཅིག་ད་ཨ་ནི་ཐུང་ཐུང་ཅིག་བརྙན་ཐུང་ཅིག་ལེན་དགོས། དེ་རིང་ཉི་མ་ཨ་ནི་ང་ཚོ་འཛིན་གྲྭ་ཡོད་མ་རེད། ཨ་ནི་ཞོགས་ཀས་ནས་ཉིན་གུང་བར་དུ་ཚེས་བཅུ་སྐྱོར་ཨ་ཉིན་གུང་ཡང་སྟོང་པ་རེད། ཆུ་ཚོད་ཡ་ཚེས་བཅུ་ཆུ་ཚོད་ཧོ་ཐེར་ལག་པ་8དང་ཕྱེད་ཀ་ལ་ད་ལྟ་ཡ་8དང་20ཟིན་ཚར་ཤི་ད་འདྲ། ད་ང་ཚོ་གཞས་བྱེད་སྟངས་འདིར་ད་རོ། ཨ་ལེ་གཉིས་ལ་ཡང་། ད་ད་སྣུམ་ད་རོ། ད་ད་དུག་པོ་སྣུམ་འདི་བླུགས་ཤིག་ཨ་ལེ་འདི། མེ་འདི་ཅིག་པར། ཨོ་མ། ད་འདི་སྣུམ་འདི་འདི་འདུག་སེ་བཞག་ས། འདི་སྣུམ་འདི་བླུགས་སོ། སྣུམ་འདི་ཚ་བོ་བཟོས། ད་འདི་འདུག་སེ་ཆ་བཞག་རེད། དེ་ག་ཙམ་གང་ཡིན་ཟེར་ན་དེ་ག་ཙམ་རླུང་གསང་རེད། ད་ང་ཚོ་རླུང་གསང་ག་འོ་ད་གཙོ་བོ་རླུང་གི་ནུས་པ་ལ་དེ་བྱས་ཨ་ནི་དེ་དེ་ནས་ཡར་དེ། དེ་ལ་དེ། ཤེས་པ་དེའི་ཁ་ཐུག་ལས་དེའི་དཀྱིལ་དེ་དང་སྣ་བུག་དང་དེའི་མཚམས་དེ་ཏག་ཏག་སླེབས་པ་འདུག་ཅིག་ཨོ་ཁེ། ཨེ་པྲོ་ཆི་བྱས་ཤག་འགྲིག་དེ་ཡི་བྱས་ཙང་ལག་ལེན་དེའི་མིང་ལ་ཧོར་གྱི་མེ་བཙའ། མང་ཆེ་མཁྲིས་པ་ནད་བད་ཀན་གྱི་ནད། མཁྲིས་པ་ཡི་ནད་ལྷག་པར་དུ་ཉི་མའི་དཀྱིལ་ལ་རླུང་མང་པོ་ཕུ་ན། མཁྲིས་པ་ཡི་ནད། མཁྲིས་པ་དེ་ཚོ་གི་འོ་ན་སོང་ན་མང་ཆེ་ན་ཞེ་མེར་རྒྱག་ཡ། ཨ་ནི་མགོ་ཡུ་མགོ་ཅིག་ཡོད་ག་ད་ཞེ་མེར་རྒྱག་པའི་ཡོད་ང་ཚོ་ཁ་ལ་མང་ཆེ་གི་མགོ་ལ་དེ་ཚོ་སྐྱུར་མོ་ཟ་ཡ་ཡོད་པ་ཡིན།